པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨོ་སི་ཀྲོ་ལི་ཡའི་ནང་དུ་བཞུགས་མཁན་སྦྱིན་པ་དངོས་གྲུབ་ལགས་ཡིན། ཁོང་ནི་མི་ལོ་18་ཙམ་གྱི་རིང་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་ཟློས་གར་གྱི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་གནང་མྱོང་ཡོད་པ་དང་། ཁོང་གིས་དུས་ཡུན་རིང་བོད་ཀྱི་རིག་རྩལ་དང་འཁྲབ་གཞུང་འབྲེལ་བའི་དཔེ་དེབ་20་ཙམ་འགྲེམས་སྤེལ་གནང་ཡོད་པ་རེད། དེ་རིང་ང་ཚོས་སྦྱིན་པ་དངོས་གྲུབ་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། སྦྱིན་པ་དངོས་གྲུབ་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྦྱིན་པ་ལགས་ཡིན་པ་ནི་ད་དེ་སྔ་བོད་གཞུང་ཟློས་གར་ནང་ལོགས་ལ་ཧ་ལམ་ད་ལོ་ངོ་18་རིང་ག་དེ་ཉམས་ཞིབ་ཀྱི་ཅིག་འགན་འཛིན་གནང་བ་རེད། ད་སྤྱིར་བཏང་དེ་བོད་གཞུང་ཟློས་གར་ནང་ལོགས་ལ་ཡ་ཅིག་ད་ཉམས་ཞིབ་ཀྱི་སྡེ་ཚན་དེ་གལ་ཆེན་པོ་དེ་ཨ་ནི་ག་ག་ཆགས་ཀྱི་ཡོད་རེད། ང་ཟློས་གར་ཚོགས་པ་ལ་ད་1982་ཀྱི་སྤྱི་ཟླ་6་པ་གི་ཚེས་པ་20་ལ་བཙུགས་པ་རེད། ཨ་ནི་1983་གྱི་ཟློས་གར་གྱི་འགན་འཛིན་ལྷན་ཚོགས་ཀྱི་སྐབས་ལ་ཨ་ནི་སྐུ་ངོ་རྗེ་བཙུན་ཐུབ་བསྟན་རེད་གཙོ་བོ་དེ་དང་། དེ་ནས་ཤེས་རིག་རབ་བརྟན་ལགས་བཅས་སྐུ་ངོ་འཇམ་དབྱངས་ནོར་བུ་ལགས་བཅས་ཁོང་ཚོ་ཡོད་རེད། དེའི་སྐབས་ལ་ཨ་ནི་ག་རེ་གསུངས་འགྲོ་ཟེར་ན། ད་ཟློས་གར་ཚོགས་པ་ལ་ཉམས་ཞིབ་སྡེ་ཚན་ཟུར་དུ་བཙུགས་དགོས་ཀྱི་འདུག་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཟློས་གར་གྱི་ད་སྙིང་འདྲ་པོ་ཆགས་ཀྱི་འདུག་གསུངས་པ་རེད། བྱས་གསུངས་པ་དེ་གོ་སོང་། དེ་ནས་དེའི་ཐོག་ལ་ཁོང་ཚོ་བགྲོ་གླེང་ལྷུག་པོ་ཞེ་དྲག་ཅིག་ཨ་ནི་གནང་པ་རེད། བགྲོ་གླེང་གལ་ཆེ་ཆུང་དེ་འོང་དེ་རེད། ད་སྙིང་འདྲ་པོ་ཆགས་ཀྱི་འདུག་གསུངས་པ་རེད། ད་དེ་ཉམས་ཞིབ་ཀྱི་གནང་ཡས་དེ་རྐང་དེ་ག་རེ་གནང་གི་ཡོད་རེད། སྤྱིར་བཏང་རྣམ་པ་ཚོས། ད་དེ་རིག་གཞུང་རྙིང་པ་ཁོ་རང་རེད། ངའི་ལས་འགན་ཁོ་རང་རིག་གཞུང་རྙིང་པའི་སྒང་ལ་འགྲོ་གི་ཡོད་རེད། ལའོ། རིག་གཞུང་རྙིང་པའི་སྒང་འགྲོ་གི་ཡོད་རེད་ལ། ད་དཔེར་ན་ཆ་བཞག་ན་ལྷ་མོའི་གཞུང་དང་ཅིག་ད་རྒྱལ་རབས་ལ་སོགས་གཉིས་རིག་གཞུང་རྙིང་པའི་སྒང་ལ་འགྲོ་གི་ཡོད་རེད་ལ། ཨ་ནི་སྦྱིན་པ་དངོས་གྲུབ་ལགས་ཁྱེད་རང་ཅིག་གིས་ད་དེ་ཉམས་ཞིབ་ཀྱི་སྡེ་ཚན་གྱི་ད་འགོ་འཛིན་གནང་པའི་སྐབས་ཡ་ཅིག་དཔེ་དེབ་ད་20་ཅིག་དེ་འདྲས་མར་འགྲེམས་སྤེལ་གནང་ཤག་ད་དཔེ་དེབ་དེ་ཚོ་ག་འདྲ་ག་འདྲ་རེད། དེ་ཅིག་རོབ་གསུངས་གནང་དང་། ལོ་ལགས་སེ། ཨ་ནི་དེ་དང་པོ་དེ་ག་ས་ད་སྐྱབས་མགོན་རིན་པོ་ཆེ་དབུས་པའི་གི་ཨ་ནི་དེབ་དེ་གའི་ཚང་མ་ང་རིག་གཞུང་རང་གི་ཆེད་དུ་རེད། ཨ་ནི་ད་བོད་ཀྱི་ག་ས་པའི་བྲོ་གླུ་གཞས་གསུམ་གྱི་ཐོག་ནས་ཨ་ནི་འཛམ་གླིང་ཡང་རྩེའི་བྲོ་གཞས་དང་པོ་གཉིས་པ་གསུམ་པ་བཞི་པ་བཅས་ད་ཁྲི་སྲོང་ཁྲི་རལ་བཅས་གཉའ་ལམ་གཡུ་བཤད་བསྡོམས་ནས་ཨ་ནི་ད་10་ཙམ་ཅིག་ཡོད་རེད། དེ་ནས་ཨ་ནི་ཞོ་སྟོན་ལྷ་མོའི་སྐོར་དེབ་ཨ་ནི་གསུམ་ཡོད་རེད། ཨ་ནི་དེབ་གསུམ་ཐུགས་སུ་ཐོན་པ་རེད། སྔ་རྗེས་ལ་ཨ་ནི་དེབ་དང་པོ་དེ་གཉིས་པ་དེར་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་བསམ་གནང་སོང་། ངས་ཀྱི་དེ་ལ་དེབ་དེ་ལ་དཔེ་སྤུས་དག་པོ་བྱུང་ནས་ཨ་ནི་དེ་ནས་གསུམ་པ་དེ་ད་ཀོ་མིག་ལ་བར་བ་དེ་རེད། ག་རེ་ཟེར་བས་ད་སྤུ་གུ་གི་ལྟ་ཡག་ཆེད་དུ་སྙན་དེབ་ད་སྙན་དེབ་དྲུག་ཙམ་ཅིག་ཡོད་སྟོབས་ནས། ད་འགྲོ་བ་བཟང་མོ་ལ་སོགས་པ་འདྲ་མི་འདྲ་ཅིག་དྲུག་ཙམ་ཐུགས་སུ་ཡོད། ཨ་ནི་གཡུ་རུ་བོན་ལ་སོགས་པ་གཏམ་བརྗོད་བྱས་དེ་འདྲའི་ཕྱིན་ད་བསྡོམས་བྱས་ན་ད་དེབ་ཁོ་རང་20་ཡོད། ད་ཡང་གི་དེ་ཅིག་རྒྱལ་བ་སྐུ་ཕྲེང་14་གི་དེ་འདི་ག་ས་བའི་རྒྱ་གར་གྱི་མ་ན་ཏུའུ་ཏཱ་ཤན་གྱི་མཁས་དབང་ཅིག་ཡོད་རེད། དེས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཛད་རྣམ་ཅིག་འཁྲབ་ཆོག་ཅེས་ཞུས་ནས་དེ་གི་ཨ་ནི་བཀའ་འཁྲོལ་རེད་ཟེར། ཨ་ནི་ཀེ་ཝའི་ད་ཁོང་ཚོ་མི་གསུམ་གྱི་མ། མི་གསུམ་གྱིས་ཨ་ནི་དེ་ག་ས་ལྡི་ལིར་ཕྱིན་པ་རེད། བློ་བཟང་བསམ་གཏན་དང་བསམ་གཏན་ཁོང་ཚོ་ཡར་སླེབས་ནས་ཨ་ནི་དེ་ལབ་ཀྱི་འདུག་ང་ལ་ག་རེ་ཟེར་བའི་རྒྱལ་བ་སྐུ་ཕྲེང་14་ཆེན་པོ་གི་མཛད་རྣམ་ཆོས་ཕྱོགས་ཀྱི་རྐྱང་པའི་ཁ་ཅིག་ཨ་ནི་དགོས་རེད་ལབ་ཀྱི་འདུག་ངས་དེ་ཡོང་གི་མ་རེད་ཁས་བླངས་མེད། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་དབུ་ཁྲིད་རེད། ཆོས་ཕྱོགས་རྐྱང་པའི་ཁ་དེ་ངས་དེ་བྱེད་ཐུབ་མ་རེད་ཁས་བླངས་མེད། དེ་ནས་ཨིམ་ལགས་ཁྱོད་རང་ན་ག་རེ་བྱས་ན་ཡག་འདུག་ཀེ་ཝའི་གསུང་གི་འདུག་ད་ངས་བྱས་ན་སྤུས་དག་པོ་ཅིག་འཁྲབ་དགོས་རེད། འཁྲབ་ན་ཆ་ཚང་ཅིག་དེ་ནས་ཨ་ནི་ཁོ་རང་ཡར་ཡོང་ནས་ཁོ་རང་གིས་དེ་ནས་ག་རེ་བཏང་མ་བཏང་པ་རེད། ང་ཚོ་སྤུས་དག་དག་ཅིག་འཁྲབ་ན་ཡག་པོ་འདུག་ཨ་ནི་ད་ལྟ་དུས་ཚོད་ནི་འདུག་ག་ཟེར་ལབ། དེ་ནས་ང་ཚོ་ཕར་ཚུར་བགྲོ་གླེང་བྱས་ནས་ཨ་ནི་སྐུ་མདུན་གྱི་གསེར་གྱི་གཟེངས་རྟགས་ཀྱི་ཨ་རིའི་གསེར་གྱི་གཟེངས་རྟགས་ཀྱི་དུས་ཚོད་དེ་ལ་ཨ་ནི་འཁྲབ་ཡག་ཐག་ཆོད། ད་ཡིན་ན་ང་ཚོས་བྱས་པ་རེད། འོ་ད་སྤུས་དག་པོ་ཞེ་པོ་ཅིག་འཁྲབ་ཡག་ཅིག་ལ་ཚང་མས་ད་རྡ་རམ་ས་ལ་ལ་ཨ་ནི་ཅིག་སྐུ་མདུན་གྱི་སྐུ་ཆས་དང་པཎ་ཆེན་རིན་པོ་ཆེ་སྐུ་ཆས་དེ་ཚོ་བཟོ་མ་འདོད་དུ་ལྷ་ས་རང་ལ་ང་ཕ་ནས་ཚུར་འབྱོར། ཨ་ནི་ང་ཚོ་དཔེ་དེ་ཞེ་པོ་ཅིག་ད་ཟློས་གར་ནང་ལ་འཁྲུག་པོ་བྱུང་བ་རེད། སྡིངས་ཆ་ག་ཅིག་དམིགས་བསལ་གྱི་དཔེ་དེ་ནང་དུ་འབུ་དེ་འདྲ་ནམ་རྒྱུན་མེད་པ་དེ་འདྲ་བཟོས་བྱས་ནས་ཨ་ནི་ཞེ་པོ་ཅིག་ང་ཚོ་གྲ་རྒྱས་པོ་བྱས་ནས་ཨ་ནི་ག་ཟེར་བའི་འཁྲབ་གཞུང་ཚང་མ་ཚར་སོང་། ཨ་ནི་ང་ཚོ་འཁྲབ་སྦྱོང་མ་སོང་ན་དེ་དུམ་བུ་བཞི་ལ་དང་བཅའ་གསུམ་ཚར་སོང་། ཨ་ནི་དེ་འདྲའི་གི་སྐབས་ལ་ཨ་ནི་ག་རེ་ཟེར་བའི་ད་ཟློས་གར་འགོ་འཛིན་ཕོ་ལེན་བྱས་ཚར་བ་བ་སུ་དབང་ཕྱུག་ལགས་རེད། ཨ་ནི་ང་ཚོ་འདི་ག་དེ་འཁྲུག་པོ་བྱེད་སྒང་ལ་ཨ་ནི་ཆོས་དོན་ལས་ཁུངས་ནས་ཕྱག་བྲིས་ཅིག་ཕེབས་པ་རེད། ག་ཟེར་ན་ད་དེ་ད་ལྟ་དུས་ཚོད་དེ་ཏག་ཏག་བསྡད་ཀྱི་མི་འདུག་སྐུ་ངོ་བ་སུ་གསུང་གི་འདུག་ཨ་ནི་སྐུ་ངོ་བ་སུ་ང་ལ་ཡི་གེ་བསྟན་སོང་། ང་རྦད་དེ་རླུང་ཞེ་པོ་དང་མ་ཆོས་དོན་ལས་ཁུངས་ཕྱིན་པ་ཡིན་དྲུང་ཆེ་ལ། དྲུང་ཆེ་གིས་ད་དེ་མི་དེ་བཀའ་ཕེབས་ཀྱི་རེད་མ་གཏོགས་དེ་གནས་ཚུལ་དེ་ང་ཚོ་ཆོས་དོན་ལས་ཁུངས་རྩ་བ་ནས་ཤེས་མ་བྱུང་གསུང་གི་འདུག་ག་ལ། བྱས་ད་ནི་ང་ཚོ་ལ་བྱེད་ཡག་གང་ཡང་མི་འདུག་ཐུགས་སྲས་ད་ད་ལྟ་ལས་ཀ་འཕྲོ་ཅིག་ལས་ཡོད་ཚུགས་ཞུ་ཡག་ཡིན་ལ། ལགས་འོང་ལ། ཨ་ནི་ད་འདི་རྣམ་པ་ཚོས་འདི་ཉམས་ཞིབ་ཀྱི་ཅིག་ཕྱག་དཔེ་ད་ཁྱོན་བསྡོམས་པའི་20་དེ་འདྲ་བཏོན་ཡོད་རེད། ད་དེ་ཚོ་ཚང་མ་བོད་ཀྱི་ཅིག་འཁྲབ་སྟོན་གྱི་རིག་གཞུང་ད་དང་འབྲེལ་བ་ཡོད་དུས་ཙང་ནས་ད་དེ་ཚོ་གཟིགས་མཁན་དེ་སུས་གཟིགས་ཀྱི་ཡོད་རེད་སྤྱིར་བཏང་། དེ་གལ་ཆེ་ཤོས་དེ་ང་ཚོ་ག་རེ་ཟེར་བས་ད་བོད་ཕྲུག་རང་ལ་རེད་པ། བོད་པའི་སྤུ་གུ་རང་ལ་དམིགས་ནས་བཟོས་པ་རེད། ཀོ་མིག་དེ་ཚོ་ཚང་མ་བསྐུར། ཨ་ནི་ང་ཚོ་དེ་ཚོ་ཉོ་མཁན་ཚང་མ་ང་ཚོ་གི་ད་བོད་པ་རང་གི་ནུ་གོ་བར་ད་དེ་ཚོ་རྒྱུ་ དེབ་ཟེར་མཁན་དེ་ད་ལམ་སང་དེ་ལྟོ་ཟས་ནང་དང་མགྱོགས་པོ་རྫོགས་ཀྱི་མ་རེད་པ། ཁོ་ག་ལེ་ག་ལེ་ག་ལེ་དེ་ག་འདྲ་འགྲོ་འགྲོ་གི་ཡོད་རེད་ལ། ལགས་སོ། ཨ་ནི་ད་འདི་སྦྱིན་པ་ལགས་ཁྱེད་རང་གིས་གཟིགས་པ་རུ་བྱས་ན་ད་ད་ལྟའི་དུས་ཚོད་ལ་ཡ་ཅིག་ད་འདི་ང་ཚོ་སྤྱི་ཚོགས་དྲ་རྒྱ་དེ་འདྲ་བརྒྱུད་ནས་མང་པོ་ཅིག་ད་བོད་ཀྱི་ཅིག་གཞས་དང་ཞབས་བྲོ་དེ་འདྲ་མང་པོ་ཅིག་ང་ཚོ་མཐོང་ཡོད་རེད་པ་ལགས། ད་སྦྱིན་པ་ལགས་ཁྱེད་རང་གིས་གཟིགས་པ་རུ་བྱས་ན་ད་ད་ལྟའི་ཆ་ལ་ཡ་བོད་ཀྱི་ཅིག་གཞས་དང་ཞབས་བྲོའི་གི་སྒྱུ་རྩལ་འདི་ད་གནའ་སྔ་མོ་དང་ཅིག་དེ་ཁྱད་པར་རུ་ཤུགས་ཆེ་ལོས་གཟིགས་ཀྱི་ཡོད་ཡིན་ན་ཅིག་ད་དེ་ང་ཚོ་ལགས་འོང་། ད་བོད་དང་ང་ཚོ་སེང་ལ་ཞེ་དྲག་གི་ཁྱད་པར་ཆེན་པོ་ཡོད་རེད་ལ། ག་ཟེར་ན་ད་ངས་གི་དེ་ནི་མར་ལྟ་གི་ཡོད་དེ་ང་རང་ཉམས་ཞིབ་ཡིན་པའི་ཆ་ནས། ཨ་ནི་ལོ་རེ་ནས་རེ་ནས་ཨ་ནི་ང་ཚོའི་བོད་པའི་གི་རྣམ་པ་དེ་བརླག་འགྲོ་གི་འདུག་ཨ་ལ་བར་དུ་བོད་དེ། ལགས་རེད། ད་ལོ་ག་ཅིག་ནམ་རྒྱུན་ནས་ང་ཚོ་ད་ཅིག་བོད་ཡིག་མང་པོ་མཐོང་གི་ཡོད། ད་ལོ་ག་ཅིག་བོད་ཡིག་ཟེར་མི་འདུག་ཨ་ནི་ཡི་གེ་ཚང་མ་རྒྱ་སྐད་རེད་ཅེས་ཆགས་དེ་སྐད་བྱས། དེ་ཚོ་བོད་དེ་རྒྱ་མི་གཞུང་འབྲེལ་གྱི་ད་དེ་ག་རེ་ཟེར་བས་ད་ལྟད་མོ་འཁྲབ་མཁན་ཡོད་རེད་པ། མང་པོ་ཞིག་ཁོང་ཚོའི་གྲས་ཡིན་པ་འདྲ་འདུག་ལྟ་དུས་ཡང་མི་མང་རང་གི་ངོས་ནས་ཡང་ང་རང་ཚོ་ད་སོ་སོ་སྲོལ་རྒྱུན་གྱི་དེ་ཡག་པོ་དེ་འདྲས་ཅིག་གཅེས་འཛིན་གནང་གི་འདུག་ད་ཡག་ཉེས་གཉིས་ཀ་འདུག་གལ་ཆེ་ཤོས་དེ་ད་ང་ཚོ་ག་རེ་ཟེར་ན། རྒྱ་མི་ཁོ་རང་གི་མི་རིགས་སྲིད་བྱུས་ནང་ལ་ཡོད་པའི་ནང་ལྟར་གྱི་ང་ཚོ་གི་རིག་གཞུང་དེ་ཚོ་ལ་ཡང་མི་ཅིག་དོ་སྣང་གནང་ན་ཡག་པོ་འདུག་ག་ལ། ལགས་རེད། ད་དེ་སུས་ནུས་ཀྱི་ཡོད་མེད་ནི་ང་ཚོས་ཧ་གོ་གི་མི་འདུག་གང་ཅི་རིག་གཞུང་འདི་གཞུང་འབྲེལ་གྱི་དེ་ཚོའི་ཐོག་ནས་དཔེ་མི་སྲིད་ཉམས་ཉེས་འགྲོ་གི་འདུག་མི་མང་ཐོག་ལ་ནི་ཡང་ཡར་རྒྱས་འདྲ་པོ་ཅིག་འགྲོ་གི་འདུག་ད་གཉིས་ཀ་འདུག་དགའ་སྡུག་གཉིས་ཀ་ལ་འོང་། ཨ་ནི་བོད་གཞུང་ཟློས་གར་གྱི་ཅིག་འཁྲབ་སྟོན་གྱི་སྒྱུ་རྩལ་དེ་ཚོ་ཨ་ནི་ང་རང་ཚོ་བཙན་བྱོལ་དང་ཨ་ནི་བོད་ཀྱི་ནང་ལོགས་ལ་ཅིག་ད་དེ་ཤུགས་རྐྱེན་དང་མ་སོང་དེ་ཆེ་ལོས་རུ་ཞིག་ཐེབས་ཀྱི་ཡོད་ཡིན་ན་ང་རང་ཚོས་ཅིག་ཞེ་དྲག་ཐེབས་ཀྱི་ཡོད་རེད་ལེ། ཞེ་དྲག་ཞེ་དྲག་ཐེབས་ཀྱི་ཡོད་རེད། ཕར་ཐེབས་ཀྱི་ཡོད་རེད། ཚུར་ཐེབས་ཀྱི་རེད། ད་ང་ཚོས་དེ་གནའ་སྔ་མོ་དེ་གང་ཐུབ་ཐུབ་ཅིག་ག་རེ་ཟེར་ན་ང་ཚོ་བོད་པའི་ངོ་བོ་དེ་བརླག་ན་དཔེ་བསགས་རེད་བ། ང་ཚོའི་དམིགས་ཡུལ་ཁོ་རང་དེ་རེད། བོད་པ་གི་ངོ་བོ་མ་བརླག་ཆེད་དུ་རིག་གཞུང་རྙིང་པ་དེ་གང་ཐུབ་ཐུབ་ཅིག་ཕར་འགྲོ་གི་ཡོད་རེད། ཡང་ཚུར་ཕར་ནས་ཚུར་ཡོང་དུས་ཡོང་དུས་ཡང་རྦད་དེ་ག་རེ་བྱེད་ཡང་དེ་འདྲེས་མ་དེ་འདྲས་ཅིག་ང་ཚོའི་ནང་ཚུར་ཤུགས་རྐྱེན་ཐེབས་རེད། ཕར་དང་ཚུར་གཉིས་ཀ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ད་ངེད་ཀྱི་ལས་ཀ་དེ་ག་ས་རིག་གཞུང་རྙིང་པ་སོང་ཙང་ངེད་ཀྱི་རིག་གཞུང་རྙིང་པ་དེ་གཙོ་འདོན་བྱེད་ཀྱི་རེད་ལ། ཨོ་དེ་འདྲས་ཟེར་རེད། ཨོ་ད་སྦྱིན་པ་ལགས་ཡིན་ན་ད་བོད་གཞུང་ཟློས་གར་གྱི་ཉམས་ཞིབ་འགན་འཛིན་རྒྱུན་རིང་པོ་གནང་བ་རེད། ཨ་ནི་ད་དེ་ཉམས་ཞིབ་གནང་པའི་སྐབས་ལ་ཡ་ཅིག་ད་དེ་གནའ་སྔ་མོའི་གི་ཅིག་སྤུས་དག་ལོས་དེ་ད་ག་འདྲ་རེ་ཅིག་གཟིགས་ཀྱི་ཡོད་ཡིན་ན་ཅིག་རྣམ་པ་ཚོ་ད་དེ་ཅིག་ཉམས་ཞིབ་ཅིག་གནང་དགོས་རེད་པ། དེ་གི་བརྒྱུད་རིམ་རེ་དེ་ག་འདྲ་ག་འདྲ་གནང་གི་ཡོད་རེད། ད་བུ་ད་གནའ་སྔ་མོའི་བརྒྱུད་རིམ་ཅིག་ངས་དཔེ་མཚོན་འདྲ་ཞུས་ན་ངས་གི་2017་གི་སྤྱི་ཟླ་4་པའི་ཏ་རིག་28་ལ་ཨ་ནི་རྡ་རམ་ས་ལ་རླུང་འཕྲིན་ནང་ནས་ད་ལྟ་ཤོན་ཟེར་མཁན་ཅིག་འདུག་ག་དེ་གི་ལོ་རྒྱུས་བཤད་འོང་དེ་ཚོ་རེད། དེ་ཚོ་བྱས་ཨ་ནི་ཡང་ངས་དེ་དུས་དེ་ཅིག་བཤད་པ་རེད། རྒོད་པོ་ང་ཚོ་སྒྲ་སྙན་གྱི་དེ་ཚོའི་སྐོར་དེ་རེད། ད་དེ་ཚོ་ལོ་3000་ལྷག་ཙམ་ཅིག་རིག་གཞུང་རེད་པ། དུས་ད་ལྟ་ཡང་མ་ཉམས་ལ་ག་འདྲ་སྤུས་དག་པོ་འདུག་པས། ལགས་རེད། འོ་དེ་ཚོ་ནང་ད་རིག་གཞུང་རྙིང་པ་ལ་ངས་ཐུགས་སུ་འགྲོ་གི་དེ་ནང་བཞིན་པ་ཨ་ནི་ང་ཚོ་གཞས་ལ་གཞས་ཆེན་ཡོད་རེད། གཞས་ཁོ་རང་ལ་འདྲ་མི་འདྲ་ཡོད་རེད། གླུ་ལ་འདྲ་མི་འདྲ་ཡོད་རེད། ཨ་ནི་ལྷ་མོ་དེ་ཚོའི་ནང་ལ་ད་སྤྱིར་བཏང་ལྷ་གཞུང་བོད་རང་ནས་དེ་འཁྲབ་པ་བརྒྱད་ཡོད་རེད། ཨ་ནི་རྒྱ་གར་ས་ཐོག་ལ་ང་ཚོ་ཤེས་རིག་ལྔ་རེ་ཅིག་འཕར་མ་བཟོས་ཡོད་རེད། དུས་ད་ང་ཚོ་རྙིང་པ་ཁོ་རང་གི་ནང་ནས་ཡང་ཅིག་སྙིང་རྗེ་མོ་ཅིག་བཟོས་ནས་ཡར་རྒྱས་འགྲོ་ཡ་བཏང་ཡ་ཡོད་རེད། ད་རྙིང་པ་ནས། ལགས་ལགས། བྱས་ཙང་ཨ་ནི་ང་ཚོ་ལའང་ད་ལྟ་ནང་མ་རྒྱང་གཞས་དང་སྟོད་གཞས་ཟེར་མཁན་དེ་འདྲ་དེ་གཞས་དེ་ཚོ་སྤྲད་པའི་དུས་གསུམ་འགྱུར་མེད་རེད། ལགས་སོ། དུས་གསུམ་ཆར་འགྱུར་བ་ཡོད་མ་རེད། སྔོན་མ་སྙན་པོ་ཡོད་རེད། ད་ལྟ་སྙན་པོ་རེད། མ་འོངས་སྙན་པོ་ཡོང་གི་རེད། ཁོ་སྙན་པོ་ཟིན་ཤེས་ན། ལགས་རེད། ཡང་ཁོ་ཕར་ཚུར་གཏུག་འདྲ་མི་འདྲ་བྱས་ན་ནི་གཞས་འཕྲོ་བརླག་འགྲོ་གི་རེད། ད་དེ་ཚོ་ལ་དཔེ་དེ་བཟོ་བཅོས་དམིགས་བསལ་གས་རྒྱག་དགོས་རེད། ཁོ་ཁོ་རང་རང་རང་རྐྱ་འཕེར་ཐག་ཆོད་ཡོད་རེད། མི་དང་མ་ཚོ་མི་གཞན་པ་བསྟེན་དགོས་ཡ་ཡོད་མ་རེད་ཁོང་ཚོ། ལགས་སོ། ད་དེང་སྐབས་བོད་ནང་ལ་འདི་བྱེད་ཀྱི་འདུག་གཞས་ཁག་ཅིག་ང་ཚོ་གི་འཁྲབ་འདི་ད་སྟོད་གཞས་དེ་འདྲའི་ནས་རྡོག་རྩ་གཅིག་གོ། ཡང་རྣམ་ཐར་ནས་རྡོག་རྩ་གཅིག་གོ། སྐྱིད་སྡུག་ཡང་དེང་དུས་གཞས་རེ་ཅིག་བཏང་བྱས་ནས་གཞས་ཁྱད་མཚར་ཞེ་པོ་དེ་འདྲ་ཡང་ཁོ་རང་ཚོ་བཏང་གནང་གི་འདུག་ཨ། ད་དེ་ཚོ་ལ་མི་གཟེངས་བསྟོད་ཚོ་ཞེ་པོ་གནང་གི་འདུག་ཨ། ད་འདི་ཡང་ཁོ་ལོག་སོ་སོ་སོ་གི་བསམ་ཚུལ་ཅིག་རེད་བ་ལ་འོང་། ལགས་རེད་ལགས་རེད། དབྱེ་འབྱེད་དེ་འདྲ་ལ་ཡོད་རེད་ལ། ད་བོད་གཞུང་ཟློས་གར་ནང་ལོགས་ལ་ཅིག་ད་ལོ་རེ་ལོ་རེ་ལ་ཅིག་ད་གཞས་གསར་པ་ད་གཞས་གསར་པ་བྱས་ནས་གནའ་སྔ་མོའི་གཞས་དེ་འདྲའི་མང་ཚོགས་ཀྱིས་མཐོང་ཐོས་མ་མྱོང་སྐྱོར་དེ་ཚོ་ད་ག་ད་ཡ་ཅིག་གསར་གཏོད་ཡོང་ཡ་དེ་ད་ལོ་རེ་གི་ང་ཚོའི་གི་ད་ཁང་ཚན་གཉིས་ཀྱི་བར་ལ་ཡ་ཅིག་གི་འགྲན་བསྡུར་ཡོད་རེད་བ་ལ། རྔོན་པ་དང་རྒྱ་ལུའི་བར་ལ་ཡ་འགྲན་བསྡུར་བྱས། ད་དེ་ནས་གཞས་གསར་པ་མང་པོ་ཞིག་ཏོག་ཙམ་ཡོང་གི་ཡོད་རེད། ད་གཞས་དེ་ཚོ་ཡང་ཅིག་ཁུངས་བཙན་ལོས་རེད། ད་ནང་བཞིན་པ་ཅིག་ད་གནའ་སྔ་མོའི་རིག་གཞུང་དང་ཏག་ཏག་བསྡད་ཀྱི་ཡོད་མེད་དེ་ཚོ་ཡང་དེ་ཉམས་ཞིབ་ཀྱི་ཐོག་ནས་ཡང་དེ་ལ་ཡ་ཅིག་ཐབས་ལམ་རེ་ག་རེ་གནང་གི་ཡོད་རེད། ལགས་འོང་། ང་སྡོད་པའི་སྐབས་ལ་ད་ག་རེ་ཟེར་དེ་ད་སྐབས་དེ་དུས་རྒན་འཇམ་དབྱངས་ནོར་བུ་ལགས་སྐོར་ལ་སྐབས་ལ་དེ་ཚོའི་གྲས་ལ་དཔེ་དོ་སྣང་གནང་གི་ཡོད་རེད། ག་རེ་ཟེར་ན་ང་ཚོ་གི་ད་དེ་མ་ནས་མི་མང་དཀྱིལ་ནས་ཡར་བསྡུས། གཞས་དེ་ཡར་བླངས། མི་མང་དཀྱིལ་ལ། མི་མང་དཀྱིལ་ནས་ཡར་བླངས། ཨ་ནི་མར་མི་མང་རང་ལ་མར་བཏང་ཡག་རེད་བ་ལ། ལགས་རེད་ལགས་རེད། ཨོ་དེ་ཡིན་དུས་ཙ་ནས་ཨ་ནི་ང་ཚོ་མ་གི་གི་སྤོ་ལགས་རྨོ་ལགས་ཚོ་ལ་ཡར་གདན་འདྲེན་ཞུས་ནས་ཁོང་ཚོ་ལ་དཔེ་བཅར་འདྲི་བྱས། ཨ་ནི་ཁོང་ཚོ་ བཅུ་ཤོག་སོ་སོ་གི་ད་རུ་ཁག་སོ་སོ་ཐུགས་སུ་ཕར་དྲི་བ་དྲིས་ལན་བཏང་། ཐུགས་བྱས་ནས་ད་སྔོན་མ་གི་ད་ཁོ་ལས་ཏོག་ཙམ་ཅིག་ཁོང་ཚོ་གི་འཁྲུག་ཙམ་རེ་ཅིག་བཟོས་ཅིག་བྱེད་ཀྱི་འདུག་བ་ལ། བྱས་ནས་ཨ་ནི་ངས་དེ་ཚོ་ཚང་མ་ང་ཚོ་ཉམས་ཞིབ་ལ་འཁྱེར་ཡོང་དུས་དང་མཐའ་མ་དེ་ང་ཚོས་དེབ་ལ་བཏོན། དེབ་ལ་བཏོན་ནས་སྐབས་དེ་དུས་ཟླ་ཚེས་ཚེས་གྲངས་གསུང་པ་པོ་གི་མིང་། སྐུ་མགྲོན་གྱི་མིང་། ཨ་ནི་དཔེ་དེ་གཞས་ཀྱི་དཔེ་དེ་ཁུངས་གཏུགས་ཡ་དེ་ང་ཚོས་དཔེ་དེ་གཞས་རེ་རེ་གི་འོག་ལ་ཨ་ནི་བྲིས་ནས་ད་མ་འོངས་ཕུགས་རྒྱང་རིང་པོ་ཅིག་ཨ་ནི་ཐུག་ཡག་ཆེད་དུ་ཨ་ནི་ང་ཚོ་གིས་ད་བརྟན་པོ་ཞེ་པོ་ཅིག་ཡིག་ཐོག་ལ་བཀོད་བཞག་ཡོད་རེད། ཡིག་ཐོག་ལ་བཀོད་པ་དང་ཡང་ཁོང་ཚོས་ཁ་ལ་བཏང་ནས་ཏོག་ཙམ་འདྲ་གི་མ་རེད། ཁོ་ཡིག་ཐོག་ཡི་གེའི་ལམ་ནས་འགྲོ་རེད་བ། ལགས་རེད། ཁ་ལ་བཏང་ངེས་དེ་ཏོག་ཙམ་འགྲོ་དེ་འདྲའི་གི་ཁྱད་པར་ཡོད་རེད་མ་གཏོགས་གཞན་ཀོང་པོ་ཡིན་ན་ཀོང་གཞས་ཁོ་རང་གི་གདངས་དེ་ཇི་མ་ཇི་བཞིན་བཞག་དགོས་རེད་ལ། ཨ་ནི་དེ་མ་ཡིན་པའི་ཨ་ནི་ད་ལྟ་གཙང་གཞས་ནི་གཙང་གཞས་ཀྱི་གདངས་དེ་ཇི་མ་ཇི་བཞིན་བཞག་དགོས་རེད། ད་དེ་ལ་འགྱུར་བ་བཏང་པ་ཡིན་ན་དཔེ་གདངས་མཁས་པོ་ཞེ་པོ་ཅིག་དགོས་རེད། གཅིག་ད་ང་ཚོའི་སྒྲིག་གཞིའི་ནང་ལ་ཨ་ནི་དཔེ་གསར་གཏོད་བྱེད་ཆོག་གི་བ་དེ་ནས་དཔེ་ད་མཁས་པོ་ཞེ་པོ་ཅིག་གསར་གཏོད་བྱེད་སྟངས་དེ་སོ་སོའི་དེ་ལུང་པ་སོ་སོའི་གི་སྐད་ཀྱི་གདངས་དེ་མ་ལབ་ད་བོད་པའི་ངོ་ལ་རོགས་སྐད་གདངས་དེ་ལ་དཔེ་ས་རེད་ལ་འོང་དེ་ག་རང་བྱས་ནས་འདུག་སེ་བྱེད་ཀྱི་ཡོད། ཨ་ནི་སོ་སོའི་རིག་གཞུང་དེ་གཅེས་འཛིན་བྱེད་དུས་ད་ལྟ་ང་ཚོ་རྒན་འཇམ་དབྱངས་ནོར་བུ་ལགས་ཡོད་པའི་སྒང་ཁོང་མཁྱེན་རྒྱ་དཔེ་ཆེན་པོ་ཁོང་གིས་བསླབ་གནང་གི་རེད། ཟེར་ཏེ་ང་ཚོ་གི་གདོང་ལ་མེག་ཨབ་བྱས་སྦྱོར་བ་མཛེས་བཅོས་བྱས་ལའོ། དེ་སོ་སོའི་མི་རིགས་ལ་བབ་པ་ཅིག་བྱེད་དགོས་རེད། རྣམ་འགྱུར་བསྟན་པ་ཡིན་ནའི་སོ་སོའི་མི་རིགས་ལ་བརྟེན་པ་ཅིག་བསྟན་དགོས་རེད། བྱས་ཙང་སོ་སོའི་མི་རིགས་ཀྱི་ངོ་བོ་མ་བརླག་ཆེད་དུ་ཅེས་རྒན་འཇམ་དབྱངས་ནོར་བུ་ལགས་དཔེ་དེ་ཚོའི་གྲས་ལ་དོ་སྣང་ཆེན་པོ་ཞེ་པོ་ཡོད་རེད་ལ། ཁོ་རང་གིས་ཞེ་པོ་དེ་ཚོའི་ཐོག་ལ་ལམ་སྟོན་གནང་ནས་བཞག་གནང་བ་རེད། ད་ལྟ་ང་ཚོ་ཟློས་གར་གྱི་དེའི་ཐོག་ལ་འགྲོ་བཞིན་པ་རེད་ད་ལྟའི་ཚོད་ལ། ད་སྦྱིན་པ་ལགས་ཁྱེད་རང་གིས་གཟིགས་པ་ཡིན་ན་ཅིག་མང་ཚོགས་ཀྱི་ངོས་ནས་ད་བོད་ཀྱི་རིག་གཞུང་འདི་གནའ་སྔ་མོ་གི་ད་འདི་ཉར་ཚགས་གནང་ཡ་ལ་ཡ་ཅིག་ད་འདི་ཐབས་ཤེས་མ་གཏོགས་འདི་ག་རེ་གནང་དགོས་དགོངས་ཀྱི་འདུག། མང་ཚོགས་ངོས་ནས་ད་བྱེད་ཡ་ག་རེ་ཡོད་རེད་ཟེར་ན། ད་ཨམ་ཅོག་ལ་ཉན་ཡག་ཅིག་ཡོད་རེད་པ་ལ། ལགས་རེད། ཁོ་མང་ཚོགས་ཀྱི་འདྲ་མི་འདྲ་འདི་འདྲ་སླེབས་སོང་ན་ཁོ་རང་གི་ཨམ་ཅོག་དེ་ཨ་ནི་འཕྲོ་བརླག་འགྲོ་དུས་ད་ནི་ཨ་ནི་རང་བཞིན་གྱི་ཕར་ཕྱོགས་དེ་ལ་ཕྱོགས་འགྲོ་རེད་པ། དེང་སྐབས་ད་དཔེ་དེ་ཅང་ཅང་བིང་བིང་དེ་མང་པོ་ཞེ་པོ་ཡོང་དུས་ད་མི་ཚང་མ་ཙང་ཙང་ཙིང་ཙིང་འགྲོ་གི་འདུག་པ་ལ། ལགས་རེད། བྱས་ཙང་ཨ་ནི་ང་ཟློས་གར་སླེབས་དུས་སྐུ་ངོ་འཇམ་དབྱངས་ནོར་བུ་ལགས་ཟུར་དུ་ང་བོད་ནས་གསར་འབྱོར་རེད་པ། བྱས་ཙང་ཁྱོད་རང་ཨ་ནི་དཔེ་དེ་ད་བོད་ཀྱི་གཞས་དེ་དེ་ཚོ་མ་ཉན་ཁྱོད་རང་ཨམ་ཅོག་དེ་འཕྲོ་བརླག་འགྲོ་གི་རེད། རྗེས་མ་ཨ་ནི་ཁྱོད་རང་དེ་ཕར་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། ཨམ་ཅོག་ད་འཕྲོ་བརླག་ཕྱིན་ན་འོ་དེ་འདྲས་གསུང་གི་འདུག་བྱས་ཙང་གཞས་དེ་གང་བྱུང་མང་བྱུང་ཉན་རྒྱུ་མི་འདུག་ཨ། སོ་སོ་གི་ཅིག་ལུང་པའི་དེ་ལུང་གཞས། བྱས་ཙང་ཨ་ནི་བོད་འདི་དེང་སྐབས་ད་ཅང་ཅང་བིང་ཅང་དེ་མང་པོ་ཞེ་པོ་སྤྱི་ཚོགས་དར་ཡོང་དུས་ཙང་ཨ་ནི་ང་ཚོ་ཏོག་ཙམ་ཅིག་ད་ག་ཚོད་བཤད་མི་ཤེས་ཀྱི་རེད། དཀའ་ངལ་དེ་ང་ཚོས་བཀག་ཐུབ་ཡ་ཁག་པོ་རེད་བ། ཡིན་ནའི་ཡང་ཁོ་རང་ཨ་གསར་རྫོགས་ཡ་ཡོད་རེད་ད། ཁ་ཅིག་ཨ་གསར་རྫོགས་ཨ་ནི་ལམ་སང་ཅིག་ག་ཚོད་རེད་ཁོ་སྒྲུང་རྫོགས་ཀྱི་འདུག་ཨ། སྲིད་དོན་མ་གཏོགས། ང་ཚོ་ཟློས་གར་གྱི་ད་ལྟ་གཞས་དེ་ཚོ་ད་ནང་མ་རྒྱང་གཞས་དེ་སྟོད་གཞས་དེ་ང་ཚོ་ཟློས་གར་གྱི་ད་གོམས་གཤིས་ཡོད་དེ་ཁོང་ཚོ་མ་ཤེས་བསྡད་ཀྱི་འདུག་ལོ་ད་ལོ་ཁོ་རང་བསྟུན་ད་གོང་དུ་ཞུས་ནང་དུ་ཤོན་འདི་ག་ཅིག་ལོ་3000་ག་ཅིག་ད་དུང་མ་ཉམས་ལ་བསྡད་ཡོད་རེད། འོ་དེ་ནང་ད་ཅིག་ང་ཚོ་གི་ཊ་ཌི་ཤན་དེ་ཞེ་དྲག་གི་ཚེ་རིང་ང་ཡོད་རེད། དེ་ལས་ཕ་ཕྱོགས་དེ་ལས། སྦྱིན་པ་དངོས་གྲུབ་ལགས་བོད་གཞུང་ཟློས་གར་ལ་ཡ་ཕྱག་ལས་གནང་པའི་སྐབས་ལ་ཡ་ཅིག་ད་ལས་འགན་གལ་ཆེ་ཤོས་ཅིག་ད་ལྟ་སྐབས་སུ་ཡོད་པའི་གི་ཅིག་རིག་གཞུང་སློབ་གྲྭ་དེའི་གི་ནང་ལོགས་ལ་ཡ་ཅིག་ད་སློབ་ཕྲུག་ཡ་བདམས་ཐོན་གནང་ཡ་དེ་ཅིག་རེད། དེའི་གི་ལས་གཞི་ག་འདྲ་རེད་དེ་ཞིག་གསུངས་གནང་དང་། ཨོ་ད་དེའི་སྐབས་ལ་ད་ང་ཚོ་འདེམས་སྒྲུག་ཚོགས་ཆུང་ཚོགས་གཙོ་ང་རེད། ད་དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད། སྤུ་གུ་ཚོ་གི་ང་ཚོ་ལ་སྤུ་གུ་ཕ་མ་དེ་ཚོ་སྤུ་གུ་དེ་ཚོ་ང་ཚོ་ལ་རྩིས་སྤྲད་ཀྱི་ཡོད་རེད། ཡག་པོ་ཡོང་ཡག་ཆེད་དུ་ང་ཚོས་ཁོང་ཚོ་ད་ཅིག་ཡག་པོ་ཡོང་ཡག་ཆེད་དུ་འབད་བརྩོན་བྱེད་ཀྱི་རེད་པ། དཔེ་དེ་ང་ཚོ་གི་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་རེད། སྤུ་གུ་ལ་ཞིབ་འཇུག་བྱས། ཨ་ནི་ཕ་མ་གི་ནང་ལས་ཅིག་ཕ་མ་དེ་ཚོ་ལ་བལྟས། ག་རེ་ཟེར་ན་ང་ཚོ་ལ་དཔེ་དེ་གཟུགས་བྱད་དེ་ཡག་པོ་དགོས་རེད་པ། ང་ཚོ་དོན་ཚན་བདུན་ཅིག་ཡོད་རེད། དེ་ཚང་དགོས་ཀྱི་ཡོད་རེད། ཨ་ནི་དེ་དང་དེ་བཞིན་གྱི་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། ཨ་ནི་དཔེ་དེ་ད་ལུས་རྩལ་གྱི་ནང་ནས་སློབ་སྦྱོང་སྤྲད་དགོས་ཀྱི་རེད། ཨ་ནི་འཁྲབ་སྟོན་ཐོག་ནས་སྤྲད་དགོས་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་བས་ད་བསམ་བློ་གི་ཐོག་ནས་ཨ་ནི་ཀླད་པའི་ནང་ལ་ད་རིག་གཞུང་དེ་ཚོ་བླུག་དགོས་ཀྱི་ཡོད་རེད། དཔེ་ང་ཚོ་གི་རྩ་ཆེན་པོ་དང་གལ་ཆེན་པོ་བརྩིས་ནས་ཁོང་ཚོར་གསོ་སྐྱོང་དཔེ་ཡག་པོ་བྱེད་དགོས་རེད། སྔ་དྲོ་ལངས་ལོང་མེད་ལ་ཁོ་ལ་འོ་མ་དང་ཨ་ནི་གྲོ་ཆག་དེ་ཚོ་གྲོ་ཆག་དེ་ཚོ་སྤྲད་ཅིང་ཁོང་ཚོ་གཟུགས་པོ་བཟོས། ཁོང་ཚོ་ལུས་རྩལ་རྩེ་དགོས་རེད་པ། དེ་ལྟར་ང་ཚོ་མ་འོངས་ཀྱི་སོན་རྩ་སོང་དང་དཔེ་མི་སྲིད་ང་ཚོ་གི་ད་ཅིག་གཞུང་ནས་བདག་གཅེས་ཡག་པོ་གནང་གི་རེད་ལ། ཨ་ནི་སྦྱིན་པ་ལགས་ཅིག་ད་དེ་མང་ཚོགས་ནང་ལོགས་ཡང་ཅིག་དེ་ལ་ཡང་བསམ་ཚུལ་རུ་ཅིག་ཁ་ཤས་ཅིག་དོགས་སེ་ཏན་ཏན་ཆགས་བསྡད་ཀྱི་འདུག་ཅིག་ད་བོད་གཞུང་ཟློས་གར་ཟེར་དུས་ཙམ་པ་ཅིག་ཁོ་རིག་རྩལ་དང་སྒྱུ་རྩལ་གྱི་ཁོ་ཅིག་བསྟི་གནས་ཅིག་རེད། བོད་ཀྱི་ཨ་ནི་རིག་གཞུང་གི་བསྟི་གནས་དེ་ཚོ་ཨ་ནི་སྤུ་གུ་ཆུང་ཆུང་དེ་འདྲའི་བེད་ཁོ་ར་ཆུང་ཆུང་སྒང་ནས་ཡར་བདམས་བྱས་ནས་ཨ་ནི་དེ་སློབ་གྲྭ་གི་གོ་སྐབས་དེ་ཅིག་ཁོང་ཚོ་ཅིག་ཤོར་འགྲོ་གི་ཡོད་རེད། དེ་ཚོ་ཅིག་ཚང་མ་བཞག་ནས་ཨ་ནི་བེད་ཁོ་རིག་རྩལ་ཁོ་རང་ཡང་ཅིག་ཆུང་ཆུང་སྒང་ནས་ཡར་ཅིག་གསོ་སྐྱོང་བྱས་ནས་བཞག་ཡ་དེ་ཨ་ནི་མ་འོངས་པ་ལ་ཅིག་ག་འདྲས་ཡིན་ན་ཟེར་ད་དེ་བསམ་འཆར་བཏོན་མཁན་མང་པོ་རེད། ད་དེའི་ཐད་ལ་ཅིག་དགོངས་ཚུལ་རུ་ཅིག་ག་རེ་ཡོད་ཡིན་ན། ད་དེ་ཁོ་རང་ཚོ་གི་བསམ་བློ་གཏོང་སྟངས་དེ་ནོར་བ་རེད། ང་ཚོའི་དེ་རུ་སློབ་སྦྱོང་སྤྲད་ཀྱི་ཡོད་རེད། བོད་ཡིག་སྤྲད་ཀྱི་ཡོད་རེད། ཨིན་ཇི་སྤྲད་ཀྱི་ཡོད་རེད། ཨང་རྩིས་སྤྲད་ཀྱི་ཡོད་རེད། ད་སོ་སོས་བྱས་མེད་ཅེས་རེད་བ་ལ། ལགས་རེད། བྱས་ནས་བྱུང་ན་ཟློས་གར་ནང་ལ་དཔེ་མི་སྲིད་མཐུན་རྐྱེན་ཡག་པོ་ཡོད་རེད། ཟློས་གར་ནང་ལ་ཧ་ལས་པའི་རིག་རྩལ་ད་རིག་རྩལ་རེད་ནས་ད་ཡ་རུ་སོ་སོ་གི་སྦྱངས་ནས་བྱུང་ན་དཔེ་ད་ཚང་མ་བྱེད་ཡ་ཞིག་ཡོད་རེད། ད་ང་ཡ་རུ་སྦྱངས་ཡིན་ལ་ང་ཉམས་མྱོང་ཡོད་ལ། ག་རེ་བྱས་བྱས་ཡོད་ད། ད་སོ་སོ་རང་ལ་ལག་ཡོད་རག་ལུས་རེད་ད། ལགས་སོ། ཨ་ནི་སྦྱིན་པ་དངོས་གྲུབ་ལགས། ད་དེ་རིང་དུས་ཚོད་ཀྱི་དབང་གིས་ད་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།